ཆེ་མེད་ལ་ཤེས་པ་དང་བཅུ་ལ་གསོལ་བ་འདེབས་སོ། མེད་ལ་ཤེས་པ་དང་བཅུ་ལ་གསོལ་བ་འདེབས་སོ། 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 མེད་ལ་ཤེས་པ་དང་བཅུ་ལ་གསོལ་བ་ཨོ་ད་ང་ཚོ་དེ་རིང་ཡོལ་མོ་གངས་ར་འགྲོ་བའི་སྐབས་ཀྱི་ལམ་ཁ་གི་ཡུལ་ལྗོངས་དེ་འདྲ་རེད་ཤག་ཨ་ནི་སྤྱི་བཏང་གི་ཡོལ་མོ་གངས་ར་འགྲོ་ས་གི་ལམ་ཁ་ག་རེ་འགྲོ་སྟངས་གཉིས་འགྲོ་ཞིག་འདུག་ལམ་ཁ། ཨ་ནི་དེ་རིང་ང་ཚོ་དེའི་མདུན་ལམ་ནས་འགྲོ་བའི་ཁུལ་ཡིན། རྗེ་བཙུན་མི་ལའི་གི་བྲག་ཕུག་ནས་ཕར་འགྲོ་གི་འདུག་ཨ་ནི་གོམ་པ་བརྒྱབ་ནས་སྐར་མ་ཁ་ཤས་ཤིག་འགྲོ་རོགས། འོ་ད་འདི་ད་ལྟ་དེ་དངོས་སུ་མཇལ་དེ་ཚོ་དེ་རེད། ཡོལ་མོ་གངས་ར་གི་སྟག་པ་སེང་གེ་རྫོང་གི་ཕུག་པ་ཕ་གིར་ཆགས་བསྡད་ཡོད་རེད། ཨ་ནི་དེ་དངོས་སུ་དགོན་པ་འདུག་ཨ་ནི་དགོན་པའི་གི་ཉེ་འཁྲིས་ལ་ནི་རྗེ་བཙུན་མི་ལའི་གི་ཕུག་པ་ཡོད་རེད། འོ་ད་དེ་ང་ཚོ་ཡོལ་མོ་གངས་ར་གི་རྗེ་བཙུན་མི་ལའི་བྲག་ཕུག་ལ་སླེབས་རོགས་འདུག་འདི་ཉེ་འགྲམ་ལ་ད་ལྟ་མཆོད་རྟེན་དེ་འདྲའི་མང་པོ་བཞེངས་ཤག་ཨོ་ཡ་མཆོད་རྟེན། So those are the stupa they built after the earthquake. Yeah, and then this place, yeah. Because at time earthquake it was destroyed, yes? Yeah, yeah, yeah. ཨོ་ད་ང་ཚོ་དེར་འགྲོ་གི་ཡོད། ཉེ་འཁོར། ཨ་ནི་ང་ཚོ་གི་དེ་རིང་གེ་སི་ཚང་མ་ཨིས་ཊརན་ནས་ཡོད་རེད། How are you? Very good. Are you feeling good? Yeah. ཨོ་ད་ཡོལ་མོ་ལ་དེ་འདྲ་རེད། 就是那个一个米拉日巴的洞，那个是在那个尼泊尔，从尼泊尔要到那个洞是差不多4个小时坐车，然后到那个洞，然后现在这个是有寺庙，做那个新的，因为那个很老的新是有庙是2015年那个尼泊尔地震的时候有问题，然后现在开做新的。ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ས་ཆ་འདི་ཡོལ་མོ་གངས་ར་ཟེར་བསྡད་ཡོད། ཨ་ནི་ཡོལ་མོ་གངས་ར་འདི་ཨ་ནི་རྗེ་བཙུན་མི་ལའི་གི་གནས་ཆགས་བསྡད་ཡོད་རེད། འདི་ལ་རྗེ་བཙུན་མི་ལའི་ཕུག་པ་མཚན་ལ་ནི་སྟག་པ་སེང་གེ་རྫོང་ཟེར་འདི་ཞུ་གི་ཡོད་རེད། འདིའི་ས་ཆ་འདི་ཐོག་བརྩེགས་འདི་རྒྱ་མཚོའི་ངོས་ནས་1800 རེད་འདུག་ཨ་ནི་ཁྱེད་ཚོ་ཀཏ་མན་ཌུ་ནས་གལ་སྲིད་ང་ཚོ་དེར་གནས་སྐོར་ཕེབས་ཀྱི་ཡོད་ན། ཨ་ནི་མོ་ཊའི་ནང་ལ་ཆུ་ཚོད་4་འགོར་གྱི་འདུག་ཨ་ནི་ལམ་ཁ་གི་ཆ་ནས་ད་ག་ལ་གང་འཚམ་འགྲིག་གི་འདུག་ཡག་པོ་འདུག་ཨ་ནི་ས་ཆ་དེར་སླེབས་དུས་ཙམ་པ་ཨ་ནི་མཁའ་རླུང་གཙང་མ་བྱས། ཨ་ནི་ས་ཕྱོགས་ཡག་པོ་རླུང་བུ་ཡག་པོ་དེ་འདྲའི་གཙང་མ་སྐྱིད་པོ་ཞིག་འདུག་ ཨ་ནི་གང་མང་མང་དེ་གནས་སྐོར་ཕེབས་ཐུབ་པ་ཡིན་ན་ཨ་ནི་སོ་སོའི་སྒྲིབ་པ་སྦྱང་གི་ཡོད་པ་རེད། འོ་དེ་འདྲ་ཡིན། བྲག་ཕུག་འདི་དགོན་པའི་གི་རྒྱབ་ངོས་སུ་འདུག་འོ་དེ་འདྲ་རེད་འདུག་འོ་ད་ང་ཚོ་འདི་ནས་ཕར་བྲག་ཕུག་ལ་འགྲོ་ཡ་རེད། ཨ་ནི་རྗེ་བཙུན་མི་ལའི་གི་ཕྱིའི་གི་རྫོང་དྲུག་ནས་རྫོང་གཅིག་སྟག་ཕུ་སེང་གེ་རྫོང་། ད་ང་ཚོ་ད་ལྟ་སྟག་ཕུ་སེང་གེ་རྫོང་དེར་ཡོད། ད་དགོན་པ་གསར་པ་བཞེངས་ཀྱི་འདུག་ཨ་ནི་དགོན་པའི་གི་རྒྱབ་ངོས་སུ་ཨ་ནི་བྲག་ཕུག་ཡོད་རེད། ད་ཁྱེད་རྣམ་པ་ཡག་པོ་མཇལ་རོགས་གྱིས་ཞུ་ཡ་འདུག་ང་ཚོ་སྟག་ཕུ་སེང་གེ་རྫོང་ཡོད། དགོན་པ་གསར་པ་བཞེངས་ཀྱི་ཡོད་རེད་བ། འདི་ན་ནིང་ས་ཡོམ་གྱི་རྗེས་ལ་ཨ་ནི་ཡང་ད་ལྟ་ཀོ་ནས་དགོན་པ་བསྐྱར་དུ་གསར་པ་བྱས། ཨ་ནི་སྐུ་དེ་ཚོ་འདི་ཚོ། སྤྱིར་བཏང་གི་རྗེ་བཙུན་མི་ལའི་ཨ་ནི་ཕུག་ཆེན་མང་པོ་ཡོད་རེད། ཕྱིའི་རྫོང་དྲུག་ནང་རྫོང་དྲུག་གསང་བའི་རྫོང་དྲུག་ཨ་ནི་ཕུག་ཆེན་བཞི་ཡང་སྒོས་བཞི་དེ་འདྲ་མང་པོ་ཡོད་རེད་དེ། ནི་མང་པོ་ཅིག་བོད་ལ་ཆགས་བསྡད་ཡོད་རེད། ཨ་ནི་ངོ་མཚར་ཅན་ཞིག་རེད། ཨ་ནི་ཡང་ཕུག་ཆེན་ཁག་ཅིག་ཕྱིའི་རྫོང་དྲུག་གི་ཕུག་ཆེན་ཁག་ཅིག་ཡང་བལ་ཡུལ་ལ་ཡོད་རྒྱུ་དེ་འདྲ་ཡོད་རེད། དཔེ་ཆ་བཞག་ན་ད་ལྟ་ཡོལ་མོ་གངས་ར་དེ་སྟག་ཕུ་སེང་གེ་རྫོང་ཅིག་ཡོད་རེད་བ། འདི་ཡོལ་མོ་ཡོད་རེད། འདི་ནས་གཙོ་བོ་ཕུག་ཆེན་གཅིག་གཅིག་གངས་ར་ཡོད་རེད། ལབ་གཅིག་གངས་ར་དེ་ད་ངེད་ཀྱི་ཕ་གི་རེད་བ། བྱས་ཙང་དེ་ལ་ཨ་ནི་བདུད་འདུལ་ཕུག་མོ་ཆེ་ཟེར་ཡོད་རེད། འདི་ནས་ཡང་བལ་ཡུལ་གྱི་བོད་དང་བལ་ཡུལ་ས་མཚམས་གཞན་པའི་ད་ལྟ་སྙེ་ཤང་གུར་མདའ་ཟེར་ཡོད་རེད། འདི་ཁྱི་ར་མགོན་པོ་རྡོ་རྗེ་གི་འདི་ལོ་རྒྱུས་དང་བཅས་པ་རེད། ཨ་ནི་ཡང་གཅིག་ཕ་གིའི་ཟེར་ས་དེ་ལ་ཡང་ཕུག་རོན་ཕུག་ཟེར་ཡོད་རེད། རྗེ་བཙུན་མི་ལའི་གི་བྲག་ཕུག་དྲུག་པ། འོ་དེ་འདྲའི་གི་ཕུག་རྗེ་བཙུན་མི་ལའི་གི་ཡང་ཨ་ནི་བལ་ཡུལ་བོད་དང་བལ་ཡུལ་གྱི་ས་མཚམས་ལ་ཨ་ནི་ཡོད་རྒྱུ་དེ་ཚོ་ཨ་ནི་ད་ལྟ་ས་ཆ་བཞི་ཆགས་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ང་བསྡད་ཡོད་ས་དེ་ཡོལ་མོ་གངས་ར་ཟེར་ལབ་ཡ་དེ་རེད། ཡོལ་མོ་གངས་ར་ལ་སྟག་ཕུ་སེང་གེ་རྫོང་ཕུག་པ་རྗེ་བཙུན་མི་ལའི་གི་སྒྲུབ་གནས་ཡོད་རེད། འོ་དེ་འདྲ་རེད། ཨ་ནི་ཁྱེད་རྣམ་པ་ཡང་རྗེ་བཙུན་མི་ལའི་གི་སྐོར་ལ་དཔེ་དོ་སྣང་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་འདྲའི་གི་ཕུག་ཆེན་ངོ་མཚར་དང་ས་ཆ་སོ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 ་ཡོད་རྒྱུ་དེ་ཚོ་ད་ལྟ་ངས་གོང་དུ་ངོ་སྤྲོད་ཞུས་ཤིང་། ཨ་ནི་ཡང་རྗེས་མ་ད་བོད་ལ་ཡང་ཕུག་པ་དཔེ་ཕུག་ཆེན་དཔེ་མང་པོ་ཡོད། དཔེ་བྱས་ན་གངས་ཏི་སེ་ལ་སོགས་པ་དང་། དེ་ནས་ཆུ་དབར་དྲིན་ཅན་ཕུག་ལབ་ཡ་འདྲ་བོ་དང་། དེ་ནས་ད་ཕ་བྲག་དཀར་རྟ་སོ་ལབ་ཡ་དེ་འདྲའི་མང་གི་ད་ཕུག་ཆེན་རྗེ་བཙུན་མི་ལའི་གི་སྒྲུབ་གནས་མ་ཁྱད་པར་ཅན་མང་པོ་ཞིག་ཡོད་རེད། ད་གང་ལྟར་ཡང་བོད་དང་བལ་ཡུལ་གྱི་ས་མཚམས་ལ་ཡོད་རྒྱུ་གི་ཕུག་ཆེན་དེ་ཚོ་ད་ད་ལྟ་འདི་ང་ཚོའི་གི་གོང་དུ་གསུངས་པ་ནང་བཞིན་ཡོལ་མོ་གངས་ར་ལབ་ཡ་དང་། ཨ་ནི་ལ་ཕྱི་གངས་ར། དེ་ནས་སྙེ་ཤང་གུར་མདའ། དེ་ནས་ཕུག་རོན་ཕུག་ལབ་ཡ་དེ་འདྲའི་གི་གནས་ངོ་མཚར་ཅན་ཡོད་རེད། འོ་དེ་འདྲ་ཡིན་འདུག་ཨ་ནི་ཁྱེད་རྣམ་པ་འདི་ཚོའི་གི་གནས་ལ་སྒྲུབ་པ་སྐྱོན་དང་། འདི་ཚོའི་གནས་ལ་གནས་སྐོར་ཕེབས་ཡ་དང་དེ་འདྲའི་གང་མང་མང་གནང་ཐུབ་པའི་རེ་བ་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ། འོ་ད་ང་ཚོ་དེ་རིང་གནས་སྐོར་ཚར་སོང་། ད་ང་ཚོ་མར་ཡོལ་མོ་གངས་ར་ནས་བྱས་ནས་ཀཏ་མན་ཌུ་མར་ལོག་འགྲོ་ཡ་ཡིན། འོ་ཡ་ད་གནས་སྐོར་ཡག་པོ་བྱུང་སོང་། ཨ་ནི་ཡང་རྗེས་མ་སྐོར་ནས་གོང་དུ་དེ་ལ་སླེབས་པའི་སྨོན་ལམ་རྒྱག་གི་ཡོད། འོ་སོ།